བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཚང་མར་དགའ་བསུའི་འཚམས་འདྲི་དང་། ད་རིང་བོད་རྒྱལ་ལོ་2139བོད་ཟླ་2པའི་ཚེས་2དང་། ཕྱི་ལོ་2012ཟླ་བ་3པའི་ཚེས་24གཟའ་སྤེན་པའི་གསར་འགྱུར་ལེ་ཚན་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡིན། བཀའ་བློན་ཁྲི་པ་མཆོག་གིས་མཉམ་འབྲེལ་རྒྱལ་ཚོགས་ནས་དུས་ཚོད་ངེས་མེད་ཀྱི་ཟས་བཅད་ངོ་རྒོལ་ནང་ཞུགས་མཁན་བོད་མི་གསུམ་ལ་བོད་ནང་གི་དངོས་ཡོད་གནས་སྟངས་ཞིབ་འཇུག་ཆེད་དུ་དམིགས་བསལ་རྟོག་ཞིབ་མི་སྣ་གཏོང་རྒྱུའི་ཁས་ལེན་གནང་བ་དེ་ནི་བོད་ནང་གི་གནས་སྟངས་ཛ་དྲག་པོ་ཡོད་པར་ངོས་འཛིན་དང་བདེན་པར་རྒྱབ་སྐྱོར་གྱི་མཚོན་རྟགས་ཤིག་རེད་ཅེས་ཁ་སང་བོད་ནང་གི་ཛ་དྲག་གནས་སྟངས་ཐོག་བཀའ་སྤྱི་ཐུན་མོང་གི་གསར་འགོད་གསལ་བསྒྲགས་སྤེལ་སྐབས་གསུངས་གནང་སོང་། མཉམ་འབྲེལ་རྒྱལ་ཚོགས་རང་ནས་སྐུ་ཚབ་ཕེབས་བྱས་བོད་ནང་ཞིབ་འཇུག་བྱེད་མཁན་བཏང་གི་ཡིན་ཞེས་བྱས་ཡིག་ངག་གཉིས་ཀ་ཐོག་ནས་གསུངས་པ་གོ་ཐོས་འདུག་འདི་རྒྱལ་སྤྱི་སྤྱི་ཡོངས་ཐོག་ནས་བལྟས་པ་ཡིན་པ་ཡིན་ན་བདེན་པ་ལ་ངོས་འཛིན་བྱེད་ཀྱི་ཡོད་པའི་རྣམ་པ་སྟོན་ཐུབ་པ་བྱུང་ཡོད་རེད་བསམ་གྱི་འདུག་འདི་བོད་ནང་ལ་བོད་མི་ཚོ་རང་སྲོག་མེ་ལ་ཕུལ་མཁན་དེ་ག་ནང་བཞིན་འདས་གྲོངས་འགྲོ་མཁན་བཙོན་ཁང་ལ་ཡོད་མཁན་གྱི་སྐུ་ལས་བསྐྱོན་བཞག་པ། སོ་སོ་བློས་བཏང་བཞག་པའི་གི་རེ་འདུན་འདི་རྒྱལ་སྤྱིའི་ཐོག་ནས་ཁྲ་ལ་ཁྲིམས་མཐུན་ངོས་འཛིན་བྱེད་ཀྱི་ཡོད་པ་ཁྱབ་ཀྱི་ཡོད་རེད། དེ་ག་ནང་བཞིན་གནས་ཚུལ་གོ་ཡ་གཅིག་ལ་ཨོ་སི་ཀྲེ་ལི་ཡ་གཞུང་ཚབ། རྒྱ་ནག་ལ་ཡོད་གཞུང་ཚབ་ཀྱིས་རྒྱ་ནག་གཞུང་ལ་འབོད་སྐུལ་ཞུས་བྱས། ཨ་ནི་བོད་སར་འགྲོ་ཆོག་པ་ཞིག་བོད་གནས་སྟངས་ག་རེ་ཡིན་རྟོགས་དགོས་འདུག་ཅེས་བྱས་དེ་འདྲའི་རེ་འདུན་ཞུས་ཡོད་པའི་གནས་ཚུལ་གོ་ཐོས་འདུག་དེས་ག་རེ་སྟོན་གྱི་ཡོད་ཟེར་ན་བཀའ་སྤྱི་གཉིས་ཀ་རེད། དེ་ག་ནང་བཞིན་ཁ་སང་སྔོན་མ་ནས་ང་ཚོས་རྒྱལ་ཁབ་མང་པོ་ཞིག་ལ་ཕྱག་བྲིས་འདྲ་ཕུལ་ཡོད་རེད། དེ་གའི་ནང་ལ་གཞི་རྩའི་རྒྱལ་ཁབ་ཁག་མང་པོ་ཞིག་ནས་བོད་ནང་གནས་སྟངས་ཛ་དྲག་ཡོད་པ། འདི་ལ་ཅིག་སྡུག་སེམས་མཉམ་སྐྱེད་ཡོད་པ། སེམས་འཚབ་ཡོད་པའི་གི་རྒྱབ་སྐྱོར་གྱི་རྣམ་པ་སྟོན་པ་འདི་ལ་ཐུགས་རྗེ་ཆེ་གནང་། ཡིན་པ་ཡིན་ནའི་ཡང་ཁ་ཡོད་ལག་ཡོད་ཕན་ཐོགས་ཡ་ཡོད་པའི་འདི་རྒྱལ་ཁབ་སོ་སོ་ནས་སྐུ་ཚབ་དེ་འདྲས་བོད་ལུང་པར་ཕེབས་བྱས་དངོས་ཡོད་གནས་ཚུལ་རྟོགས་ཐུབ་པ་ཡིན་པ་ཡིན་ན་ཐུགས་ཕན་གསོས་པ་འདུག་འདི་སོང་ཙང་ཕེབས་རོགས་གནང་ཞེས་འབོད་སྐུལ་ཞུས་པ་ལྟར། ཨ་ནི་ཨོ་སི་ཀྲེ་ལི་ཡ་ནས་གཞུང་ཚབ་བོད་ལ་ཕེབས་ཡ་གི་འབད་བརྩོན་བྱེད་ཀྱི་ཡོད་གནས་ཚུལ་གོ་ཡ་འདུག་འདི་གའི་ཚང་མ་ད་ཁོ་རྒྱ་ནག་གཞུང་གི་བདེན་པ་ཟེར་མཁན་དེ་ལ་ཅིག་སྦས་ཐུབ་ཡ་མེད་པ་བཟོ་ཐུབ་ཡ་འབད་བརྩོན་བྱེད་ཀྱི་ཡོད་པ་ལས། ཨ་ནི་བདེན་པ་འདི་སེལ་ཐུབ་ཡ་མེད་པ། བདེན་པ་ཟེར་མཁན་ལ་རྒྱལ་སྤྱི་སྤྱི་ཡོངས་ནས་རྒྱབ་སྐྱོར་གྱི་རྣམ་པ་ཐོན་གྱི་ཡོད་པ་ཞིག་རེད་བསམ་གྱི་འདུག་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གསུམ་པའི་ཉིན་དང་པོར་སྤྱི་མོས་ཀྱིས་གཏན་འབེབས་གནང་བའི་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་དོན་ཚན་བརྒྱད་ཡོད་པ་ཞིག་སྙན་སྒྲོན་ཞུས་གནང་སོང་། གྲོས་ཆོད་དེའི་ནང་དོན་གཙོ་བོར་གཞིས་བཞུགས་བོད་མི་རྣམས་ཀྱི་བློས་གཏོང་ཆེན་པོའི་སྙིང་སྟོབས་ལ་བསྔགས་བརྗོད་དང་འབྲེལ། རྩ་ཆེའི་སྐུ་སྲོག་ཤོར་བ་རྣམས་དང་འཛིན་བཟུང་དོ་དམ་འོག་སྡུག་སྦྱོང་མནར་གཅོད་མྱོང་བཞིན་པ་བཅས་ལ་གུས་འདུད་དང་བཅས་གདུང་སེམས་མཉམ་སྐྱེད་ཡོད་པ། རྒྱ་ནག་གཞུང་ནས་བོད་མིའི་ཐོག་བཙན་གནོན་གྱི་སྲིད་བྱུས་ཐབས་སྡུག་འདི་རིགས་འཕྲལ་དུ་མཚམས་འཇོག་དགོས་པ། རྒྱལ་སྤྱིའི་སྤྱི་ཚོགས་ལ་བོད་ནང་ཛ་དྲག་གི་གནས་སྟངས་རྟོག་ཞིབ་ཆེད་དུ་སྐུ་ཚབ་བསྐོ་གཏོང་ཡོང་བའི་འབོད་སྐུལ་ཞུས་གནང་ཡོད་པ་རེད། གྲོས་ཆོད་དང་པོ། གཞིས་བཞུགས་བོད་མི་རྣམས་ཀྱིས་རང་ཡུལ་ནང་རྒྱ་དམར་གྱི་དྲག་རྩུབ་ཀྱི་བཙན་གནོན་ཁོ་ནའི་འོག་དཀའ་སྡུག་རྒྱུན་མི་ཆད་དུ་མྱངས་དགོས་ལ། འུ་ཐུག་མཐའ་མེད་བཟོད་བྲལ་དུ་གྱུར་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་གདན་འདྲེན་ཞུ་དགོས་པ་དང་། བོད་མི་རྣམས་རང་དབང་དང་འགྲོ་བ་མིའི་ཐོབ་ཐང་དགོས་པ་སོགས་གདུང་འབོད་ཤུགས་དྲག་དང་བཅས་རང་ལུས་ཚུན་ཞུགས་འབུལ་གྱི་ལེགས་སྐྱེས་སུ་འབུལ་གནང་གི་གཟི་བརྗིད་ལྡན་ཞིང་། བློས་བཏང་ཆེན་པོའི་དཔའ་མཛངས་ཀྱི་སྙིང་སྟོབས་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཡི་རང་བསྔགས་བརྗོད་དང་འབྲེལ། རྩ་ཆེའི་སྐུ་སྲོག་ཤོར་བ་རྣམས་དང་འཛིན་བཟུང་དོ་དམ་འོག་སྡུག་སྦྱོང་མནར་གཅོད་མི་བཟད་པ་མྱོང་བཞིན་པ་བཅས་ལ་སྙིང་དབུས་ནས་གུས་འདུད་དང་གདུང་སེམས་མཉམ་སྐྱེད་ཞུ་བ་དང་ཆབས་ཅིག་རྒྱ་གཞུང་གིས་འཚེ་མེད་ཞི་བའི་ལས་འགུལ་བའི་དགོས་འདུན་ཁག་ལ་ཡ་ལན་བདག་སྤྲོད་བྱ་རྒྱུའི་རྣམ་པ་ཙམ་ཡང་མེད་པར་དྲག་གནོན་བྱས་པར་སྐྱོན་བརྗོད་ཤུགས་ཆེ་བྱེད་རྒྱུ་ཡིན། གཉིས་པ། རྒྱ་ནག་དམར་གཞུང་གིས་བོད་མིའི་ཐོག་བཙན་གནོན་གྱི་སྲིད་བྱུས་ཐབས་སྡུག་འདི་རིགས་འཕྲལ་ནས་མྱུར་དུ་མཚམས་འཇོག་གིས། བོད་མི་ཚོར་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་མི་རིགས་ས་ཁོངས་རང་སྐྱོང་གི་བཅའ་ཁྲིམས་ནང་ནང་གསལ་འཁོད་ཡོད་པའི་མི་རིགས་རང་སྐྱོང་དང་གཞི་རིམ་གྱི་ཐོབ་ཐང་ཁག་ལག་བསྟར་དོན་འཁྱོལ་ཡོང་བར་ངེས་པར་ཡོང་བའི་འགན་ལེན་བྱ་དགོས། གསུམ་པ། དེའི་ཕྱིར་བོད་རིགས་ཡོངས་ལ་མི་རིགས་ས་གནས་རང་སྐྱོང་གི་སྲིད་བྱུས་དེ་དག་དངོས་སུ་ལག་བསྟར་ཡོང་ཆེད་བོད་རྒྱ་གཉིས་བར་ཞི་མོལ་གྱི་ལས་དོན་འཕྲལ་དུ་འགོ་འཛུགས་བྱ་དགོས། བོད་ནང་གི་དངོས་ཡོད་གནས་ཚུལ་རྟོག་ཞིབ་ཆེད། བཞི་པ། བོད་ནང་གི་དངོས་ཡོད་གནས་ཚུལ་རྟོག་ཞིབ་ཆེད་རྒྱལ་སྤྱིའི་ཕྱོགས་ལྷུང་མེད་པའི་རང་དབང་ཅན་གྱི་སྐུ་ཚབ་ཚོགས་པ་བོད་ནང་འཕྲལ་གཏོང་བྱ་དགོས་པ་དང་། དེ་མིན་དངོས་ཡོད་གནས་སྟངས་འཚོལ་ཞིབ་བྱེད་སྒོའི་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་ཚོགས་པ་གཅིག་བོད་ནང་འཕྲལ་མར་ཡོང་འཇུག་དགོས། དེ་བཞིན་རང་དབང་ལྡན་པའི་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་པ་རྣམས་དང་། ཚོགས་སྡེའི་སྐུ་ཚབ། སྒེར་པའི་ཡུལ་སྐོར་སྤྲོ་འཆམ་པ་ཚོར་བོད་ནང་འགྲོ་ཆོག་པའི་རང་དབང་སྤྲོད་དགོས། ལྔ་པ། རྒྱ་གཞུང་གིས་བོད་ནང་འཛུགས་སྐྲུན་གྱི་ལས་གཞི་རྒྱ་ཆེ་དང་། བོད་མི་འབྲོག་པ་རྣམས་གནས་གཅིག་ཏུ་བཙན་སྡོད་བྱེད་འཇུག་པ་སོགས་ཀྱིས་བོད་དུ་རྒྱ་ཡི་མི་འབོར་གནས་སྤོ་བྱེད་པའི་ཆ་རྐྱེན་རྒྱ་ཆེ་བསྐྲུན་ཏེ། ཕ་མེས་ནས་བརྒྱུད་པའི་བོད་ཀྱི་སྣོད་བཅུད་གཉིས་ཀ་རྩ་བརླག་ཏུ་གཏོང་རྒྱུའི་ཕུགས་བསམ་ངན་ཞིང་། བོད་མིའི་སེམས་ཚོར་ལ་དོ་ཕོག་འགྲོ་བའི་ནོར་འཁྲུལ་ཅན་གྱི་སྲིད་བྱུས་དངོས་སུ་ལག་བསྟར་བྱས་དང་བྱེད་བཞིན་པ་རྣམས་འཕྲལ་མྱུར་མཚམས་འཇོག་གིས་ཡུལ་གྱི་བདག་པོ་བོད་མི་རྣམས་ལ་འཕྲལ་ཕུགས་བདེ་ཐབས་ཀྱི་ཁེ་ཕན་དང་ཐོབ་ཐང་གང་ཅིར་ལྟ་སྐྱོང་གི་འགན་ལེན་ངེས་པར་བྱ་དགོས། དྲུག་པ། པཎ་ཆེན་ཆུང་སྲིད་རིན་པོ་ཆེ་མཆོག་གིས་གཙོས་ཆབ་སྲིད་བཙོན་པ་རྣམས་འཕྲལ་དུ་གློད་གྲོལ་བཏང་སྟེ། ད་ལྟའི་འབར་མའི་སྲིད་གཞུང་ལྟར་གཞུང་དང་མང་ཚོགས་བར་ཡིད་ཆེས་ཆེ་རུ་གཏོང་དགོས། བདུན་པ། འཛམ་གླིང་གི་དབུ་ཁྲིད་རྣམ་པས་རྒྱ་ནག་འགོ་ཁྲིད་ཚོར་དྲང་བདེན་གྱི་གནས་ལུགས་གསེད་བཀྲོལ་གནང་ནས། བོད་མིའི་དགོས་འདུན་རྣམས་སྒྲུབ་ཐབས་དང་། ཚེ་སྲོག་སྐྱོབ་ཐབས་བཅས་པར་ནུས་ཐོན་གྱི་འགན་འཁུར་འཕྲལ་མར་ལེན་གནང་ཡོང་བར་འབོད་སྐུལ་ཤུགས་དྲག་ཞུ་རྒྱུ། བརྒྱད་པ། ད་ཕན་རྒྱལ་སྤྱིའི་སྲིད་གཞུང་ཁག་ནས་བོད་ནང་གི་ཛ་དྲག་གནས་སྟངས་ལ་བློ་འཚབ་དང་། བོད་མིར་གདུང་སེམས་མཉམ་སྐྱེད་ཀྱི་རྣམ་འགྱུར་བསྟན་པ་དང་གྲོས་ཚོགས་ནང་གྲོས་ཆོད་བཞག་པ། དེ་བཞིན་བོད་དོན་རྒྱབ་སྐྱོར་ཚོགས་པ་དང་། རྒྱལ་སྤྱིའི་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་རྒྱ་རིགས་མང་གཙོ་ལས་འགུལ་གྱི་ཚོགས་པ་ཁག་དྲང་བདེན་ལ་རྒྱབ་སྐྱོར་གནང་མཁན་སྐྱེ་བོ་སྒེར་བཅས་ཡོངས་ཀྱིས་འཚེ་མེད་ཞི་བའི་རྣམ་པ་ཅི་རིགས་ཀྱི་སྒོ་ནས་རྒྱབ་སྐྱོར་གྱི་ལས་འགུལ་སྣ་ཚོགས་སྤེལ་བར། ཐུགས་རྗེ་ཆེ་ཞེས་ཞུ་བ་དང་སྦྲགས། ད་དུང་བོད་དོན་བདེན་མཐའ་གསལ་ཐབས་སྤྱི་དང་། ལྷག་པར་དེང་སྐབས་བོད་ནང་གི་ཛ་དྲག་དཀའ་ངལ་རྣམས་འཕྲལ་ནས་མྱུར་དུ་སེལ་བའི་བདེན་རྒྱབ་དཔུང་རོགས་སྔར་བཞིན་ཡོང་བ་ཞུ། ལྷག་པར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནས་ཀྱང་བོད་ནང་ཛ་དྲག་གི་གནས་སྟངས་ལ་རྟོག་ཞིབ་ཆེད་འཕྲལ་དུ་སྐུ་ཚབ་གཏོང་དགོས་ཡོད་པའི་ཡོང་བའི་འབོད་སྐུལ་བསྐྱར་ནན་དུ་ཞུ་བཅས་ཀྱི་སྤྱི་མོས་གྲོས་ཆོད་འདུག་ཟེར་འདི་ཚེས་14་ཉིན་གཏན་འབེབས་སྤྱི་མོས་གཏན་འབེབས་བྱས་བཞག་པའི་གྲོས་ཆོད་འདི་རེད། དཔལ་ལྡན་བཀའ་བློན་ཁྲི་པ་མཆོག་གིས་གཞུང་འབྲེལ་གདུང་སེམས་མཉམ་སྐྱེད་གྲོས་ཆོད་ལ་བཀའ་ཤག་ངོས་ནས་རྒྱབ་སྐྱོར་ཡོད་པ་གསུངས་སོང་། འདི་གི་གྲོས་ཆོད་འདི་ནང་ལ་ཡོད་པའི་དོན་ཚན་བརྒྱད་ལ་བཀའ་ཤག་ནས་རྒྱབ་སྐྱོར་ཡོད་ཞེས་བྱས་ཁ་སང་གྲོས་ཚོགས་ཚོགས་པའི་སྐབས་སུ་ཞུས་པ་ཡིན། དེ་རིང་ཡང་བསྐྱར་རྒྱབ་སྐྱོར་ཡོད་ཞེས་བྱས་ཞུ་ཡ་ཡིན། སྐབས་15་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གསུམ་པ་ད་རིང་ནས་མཇུག་སྒྲིལ་བ་རེད། ད་ལན་གྱི་གྲོས་ཚོགས་ཚོགས་དུས་གསུམ་པའི་ཉིན་དང་པོར་ཚོགས་མི་ཡོངས་ནས་བོད་སྐྱོབས་ཞེས་བརྗོད་ཚིག་འཁོད་པའི་དཔུང་རྟགས་ནག་པོ་རེ་གོན་ནས་བོད་ནང་གི་ཛ་དྲག་གནས་སྟངས་དང་། ད་ལྟ་རྒྱ་ནག་གཞུང་གི་དྲག་གནོན་འོག་དཀའ་སྡུག་མྱོང་བཞིན་པའི་གཞིས་ལུས་བོད་མི་ཚོར་གདུང་སེམས་མཉམ་སྐྱེད་དང་། རྒྱལ་སྤྱིའི་སྤྱི་ཚོགས་ལ་བོད་སྐྱོབ་དགོས་པའི་རེ་འདུན་བཏོན་གནང་ཡོད། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་ཀྱི་གནད་དོན་ནི་ཉིན་བཅུའི་གྲོས་ཚོགས་ཚོགས་དུས་གསུམ་པའི་ལས་རིམ་གཙོ་བོ་ཞིག་ཆགས་ཡོད་པ་རེད། དེ་བཞིན་དུ་དབུས་བོད་མིའི་སྒྲིག་འཛུགས་ཀྱི་ལོ་འཁོར་སྔོན་རྩིས་ཐོག་བགྲོ་གླེང་གཏན་འབེབས་དང་ཁྲིམས་བཟོའི་ལས་དོན། གཞུང་འབྲེལ་དང་ཐུགས་སྣང་གཞེན་སྐུལ་གྱི་གྲོས་ཆོད་སོགས་ལས་དོན་མང་དག་ཞིག་གནང་ཡོད་པ་རེད། ད་རིང་གི་ད་གྲོས་ཚོགས་ཀྱི་ལས་རིམ་ནང་ལོགས་ལ་ཡང་ཕལ་ཆེར་རྗེས་དྲན་གྲོས་འཆར་མང་ཤོས་དུ་ཆགས་བསྡད་ཡོད་རེད། རྗེས་དྲན་གྲོས་འཆར་དེ་ཡང་བོད་ནང་གི་ཛ་དྲག་གི་གནས་སྟངས་དང་འབྲེལ་བ་ཡོད་པ་དེ་འདྲ་ཆགས་ཡོང་དུས་ཙམ་པ། གྲོས་ཚོགས་ཚོགས་བཞིན་པའི་སྐབས་ལ་བོད་ནང་ལོགས་ལ་ཛ་དྲག་གནས་སྟངས་བྱུང་བཞག་པའི་གནས་སྟངས་དེ་འདྲའི་གི་འོག་ནས་རྗེས་དྲན་གྲོས་འཆར་སྔར་དང་མི་འདྲ་བའི་གི་མང་ང་ཅིག་བྱུང་ཡོད་རེད། དེས་བོད་ནང་ལོགས་ཀྱི་གནས་སྟངས་ཀྱི་ཨ་ནི་རྗེས་དྲན་གྲོས་འཆར་དེ་ནས་གསལ་ཐུབ་ཡ་གཅིག་རེད་ལས་རིམ། དེ་ནས་ཉི་མ་དང་པོ་རང་ལ་ཡང་བོད་ནང་གི་ཛ་དྲག་གི་གནས་སྟངས་དང་འབྲེལ་བའི་ཐོག་ནས་ཆབ་སྲིད་ཀྱི་ང་ཚོ་བགྲོ་གླེང་ཞོགས་ཀས་ཆུ་ཚོད་9་དང་ཕྱེད་ཀ་ནས་དགོང་དྲོ་ཆུ་ཚོད་9་པ་བར་དུ་བྱས་པ་རེད། དེའི་བར་ལ་ཡང་ཚོགས་འདུ་མཚམས་འཇོག་གི་གྲོས་འཆར་ཐོག་ལ་ཡང་བསྐྱར་བགྲོ་གླེང་གནང་བ་རེད། ད་གིན་བཀུར་འོས་སྤྱི་འཐུས་མང་པོ་ཅིག་གསུངས་པ་ནང་བཞིན་ད་རིང་ང་ཚོ་གི་ལས་རིམ་གལ་ཆེ་བ་ནང་ལོགས་ནས་ད་ཆ་ཅན་གྱི་ལས་རིམ་ཚོ་ཕར་བཞག་ནས་གལ་ཆེ་བ་ནང་ལོགས་ནས་མཇུག་བསྡོམས་ཡ་དེ་ཨ་ནི་བོད་ནང་གི་ཛ་དྲག་གནས་སྟངས་ཀྱི་ཐོག་ལ་ཡ་ཟུར་སྣོན་གྱི་གྲོས་ཆོད་གྲོས་འཆར་བཞག་ཡ། དེ་ཚོའི་ནང་ལ་ཡ་བགྲོ་གླེང་ཆ་ཤས་གནང་བའི་སྐབས་ལ་ཨ་ནི་གནད་དོན་གལ་ཆེན་པོ་དེ་འདྲའི་མང་པོ་ཞིག་གསུངས་ཡོད་རེད། ད་ལྟའི་ད་གིན་དཔལ་ལྡན་བཀའ་བློན་ཁྲི་པ་མཆོག་གིས་གསུངས་པ་ནང་བཞིན་བྱས་ནས་གྲོས་ཚོགས་ཀྱི་ལམ་སྟོན་དང་ཨ་ནི་གྲོས་ཚོགས་ཀྱི་དགོངས་ཚུལ་གསུངས་བཞག་པ་དེ་ཚོས་མང་པོ་ཅིག་གིས་ཨ་ནི་བཀའ་ཤག་ལ་ཕན་ཐོགས་ཡ་ཡོད་པ། ང་རང་ཚོར་ནང་ཁུལ་ལ་ལས་ཀ་བྱེད་ཡ་ལ་ཕན་ཐོགས་ཡ་ཡོད་པ་མང་པོ་ཅིག་བཀའ་གནང་། ཨ་ནི་ད་གིན་དེ་གྲོས་ཚོགས་ནང་ལ་ཡ་སྤྱི་འཐུས་མང་པོས་བཀའ་གནང་བ་ནང་བཞིན་བྱས་ནས་ད་མཐའ་མ་ད་རིང་དེ་གྲོས་ཚོགས་དེ་གྲོལ་བའི་རྗེས་ལ་ཡ་ལས་དོན་དེ་གའི་དེ་སྒྲུབ་ཡག་གི་ཆེད་དུ་ཨ་ནི་ག་རེ་ག་རེ་བྱེད་ཀྱི་རེད་ཟེར་ཡ་དེའི་གནད་དོན་ཞིག་སླེབས་ཡོང་གི་ཡོད་རེད། དེ་ཡིན་དུས་གྲོས་ཚོགས་ནང་ལ་ཡ་བཀའ་མོལ་གནང་བ་ནང་བཞིན་བྱས་ནས་ད་རིང་མར་ཕྱིན་བྱས་ང་ཚོ་ལས་འགུལ་སྤེལ་བའི་སྐབས་སུ་ཨ་ནི་སྤྱི་འཐུས་རྣམ་པ་ཚང་མ་ལོག་གིས་མཉམ་ཞུགས་གནང་ཡག་གི་རེ་བ་ཞུ་གི་ཡོད། ཚོགས་ཆུང་ནང་ལ་བསྐོས་པ་ཡིན་ནའི་ཞུགས་ཐུབ་ཡ་དང་། ཕར་ཚུར་རྒྱུག་དགོས་ཡ་ཡིན་པ་ཡིན་ནའི་རྒྱུག་ཐུབ་ཡ་གི་གནས་སྟངས་ཅིག་ལ་བཟོ་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་འདི་གཅིག་ད་དོན་ཚན་གཅིག་དང་འབྲེལ་བའི་ཐོག་ནས་རེད། དཔལ་ལྡན་བཀའ་བློན་ཁྲི་པ་མཆོག་གིས་གྲོས་ཚོགས་ཉིན་མཐའ་མའི་བཀའ་ཤག་གི་གསལ་བཤད་གནང་སྐབས། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་དང་འབྲེལ་བའི་ལས་འགུལ་རིམ་པ་ཁ་ཤས་ཤིག་བསྒྲིགས་ཡོད་པའི་ནང་ནས། དམིགས་བསལ་ཚོགས་འདུ་ཞིག་རིང་མིན་ཚོགས་གཏན་འཁེལ་ཡོད་པ་དང་། བོད་ནང་གི་ད་ལྟའི་ཛ་དྲག་གནས་སྟངས་ཀྱི་དུས་སྐབས་འདིར་ཚང་མས་ཆིག་སྒྲིལ་དང་ཕྱར་གྲུ་མཉམ་འདེགས་གནང་རྒྱུ་ནི་གལ་འགངས་ཆེ་ཤོས་ཤིག་རེད་ཅེས་གསུངས་སོང་། ད་ང་ཚོ་གཅིག་སྒྲིལ་དང་ཕྱར་གྲུ་མཉམ་འདེགས་བྱས་གལ་ཆེན་པོ་རེད། ཞེ་དྲག་རེད། འདི་ཞུ་དགོས་རྒྱུ་མཚན་གང་ཟེར་ན། ཁ་སང་གཞི་རྩའི་གོང་ས་མཆོག་ཆབ་སྲིད་སྐུ་དབང་གནང་ཚར་བའི་གཞུག་གུ་ལ་ འགྱུར་བ་ཆེན་པོ་ཞེ་དྲག་འགྲོ་ཡོད་རེད། འགྲོ་བའི་ནང་ལོགས་ནས་ཁ་སང་སྔོན་མ་ངས་ཞུས་པ་ཡིན། ཕྱོགས་གཅིག་ནས་ང་ཚོའི་ཕྱག་ལས་དེ་ལས་སླ་པོ་རེད། ལོ་ལྔ་དེ་འཁྱོལ་དགོས་པ་རེད་ད། ཕྱོགས་གཅིག་ནས་དཀའ་ལས་ཁག་པོ་ཞེ་དྲག་རེད་དེ་ལོ་ལྔ་འཁྱོལ་ཡ་དེ། ལོ་ལྔ་འཁྱོལ་བ་ཡིན་པ་ཡིན་ན་ད་ང་ཚོ་གི་སྡིངས་ཆ་དེ་མ་བཟུང་ནས་དེ་ཡོང་དུས་གང་གསར་པ་རེ་རེ་བྱས་ཉི་མ་རེ་རེ་དེ་གསར་པ་རེ་རེ་བྱས་ཆགས་ཡོང་གི་ཡོད་རེད་ད། ལོ་ལྔ་དེ་འཁྱོལ་བ་ཡིན་ན་སྡིངས་ཆ་དེ་བརྟན་པོ་ཞེ་དྲག་བཟོ་ཐུབ་ཀྱི་ཡོད་རེད། འདིའི་རྗེས་སུ་སུ་ཕེབས་པ་ཡིན་ནའི་ཡང་གྲོས་ཚོགས་ནས་རེད། བཀའ་ཤག་སུ་ཕེབས་པ་ཡིན་ནའི་ཡང་ཐོག་རྩ་གཅིག་འདི་བརྟན་པོ་ཞིག་བརྒྱབ་ཐུབ་པ་ཡིན་ན་དེ་ནས་ཐོག་རྩ་གཉིས་པ་གསུམ་པ་བསླང་ཡང་ལས་སླ་པོ་རེད། འདི་གནང་ཐུབ་པ་ཡིན་ན་ཨ་ནི་རྒྱ་ནག་གཞུང་ལ་དངོས་གནས་རང་ལན་འདེབས་འདི་ལས་ཚགས་ཡོད་མ་རེད། ཁོང་ཚོའི་ད་ལྟ་བར་དུ་རེ་བ་ག་རེ་བྱེད་དགོས་རེད་ཟེར་ན། གོང་ས་མཆོག་ཆབ་སྲིད་སྐུ་དབང་མ་བཞེས་པའི་སྐབས་ལ་བོད་མི་མང་སྒྲིག་འཛུགས་འཐོར་འགྲོ་གི་རེད། རྩ་དོན་རྩོད་མཁན་སྒྲིག་འཛུགས་དེ་མེད་པ་ཆགས་ཀྱི་རེད་ཟེར་གྱི་རྩིས་རྒྱག་གི་ཡོད་རེད། ཁ་སང་ཞུས་པ་ནང་བཞིན་འབད་བརྩོན་བྱེད་ཀྱི་ཡོད་རེད་ད། ད་ཁ་སང་ངས་དཔེ་ཆུང་ཆུང་ཞུས་པ་ཡིན། ང་ཡུ་རོབ་འགྲོ་དུས་སྒང་ལ། ལུང་པ་རེ་མ་སླེབས་སྔོན་ལ། ཁོ་རང་གཞུང་ཚབ་སླེབས་བྱས་ཐུག་ཆོག་གི་མ་རེད་བྱས་བྱས་བཀག་ཡག་འབད་བརྩོན། ལུང་པ་རེ་རེ་འགྲོ་ཚར་བའི་གཞུག་ལ་ད། འབྲེལ་ཡོད་རང་རེད། བློན་ཆེན་རང་ཕེབས་བྱས་གལ་མིན་ཚད་ཡིན་ད་ལོག་སྤྱོད་པ་ཐུག་ནས། ད་འདི་འདྲས་ཅིག་ཁོ་རང་ཚོ་ཕྱི་རྒྱལ་ལུང་པ་ལ་ངོ་ཚ་མེད་པའི་ཐོག་ནས། བཀའ་བཀྱོན་བཏང་གི་ཡོད་ན། པེ་ཅིང་ནས་ལྷ་ས། ལྷ་ས་ནས་བལ་ཡུལ། བལ་ཡུལ་ནས་ལྡི་ལི། ལྡི་ལི་ནས་རྡ་རམ་ས་ལ་ལག་པ་རྒྱུག་གི་རེད་རྒྱུག་གི་མ་རེད། རྒྱལ་སྤྱིའི་སྡིངས་ཆ་ཁོ་རང་ཚོ་ངོ་ཚ་མེད་པའི་ཐོག་ནས་ང་ཚོ་ལ་བཀག་ཡག་གི་དང་ང་ཚོ་ལ་རྦད་ཁོ་རང་ནུས་པ་མེད་པ་བཟོས་འབད་བརྩོན་བྱེད་ཀྱི་ཡོད་ན། རྡ་རམ་ས་ལ་རང་སླེབས་བྱས་ནང་ལ་འཛུལ་བྱས་ལག་པ་བརྐྱང་ཡག་ཡོང་གི་རེད་ཡོང་གི་མ་རེད། ཡོང་དང་ཡོང་། ཡོང་གི་ཡོད་རེད། ཡོང་གི་ཡོད་པ་གསལ་པོ་ཞེ་དྲག་རེད། ཡོང་བྱས། ཁོང་ཚོ་གི་འཆར་གཞི་ལ། ད་ལྟ་ཆབ་སྲིད་འགྱུར་བ་འགྲོ་བསྡད་པ་ལོ་གཅིག་གཉིས་ནང་ལོགས་ལ་ང་ཚོ་སྤྱི་ཚོགས་ནང་ལ་གཅིག་ཨ་ལོ་བརྒྱབ་ཐུབ་པ་ཡིན་ན་འདི་ལས་ལྷག་རྒྱལ་ཁ་ཡོད་མ་རེད་བསམ་ས་ཁོང་རྩིས་རྒྱག་གི་རེད་དེ། རྒྱབ་དང་རྒྱབ། གང་ཟེར་ན་ང་ཚོ་གཏོར་ཐུབ་པ་ཡིན་ན་ཁོང་ཚོ་རྒྱལ་ཁ་རག་པ་རེད་པ། དེ་རྩིས་རྒྱག་གི་རེད། འབད་བརྩོན་བྱེད་ཀྱི་ཡོད་རེད། བྱེད་ཀྱི་ཡོད་པ་གསལ་པོ་ཞེ་དྲག་རེད། དེ་སོང་ཙང་ང་ཚོ་གཅིག་སྒྲིལ་དང་ཕྱར་གྲུ་མཉམ་འདེགས་ཟེར་ཡ་དེ་ཚིག་ཁ་པོ་རྩ་ནས་མ་རེད། ད་ལན་དམིགས་བསལ་ཆབ་སྲིད་ཀྱི་འགྱུར་བ་ཕྱིན་པ་དེ་བོད་ལ་ཛ་དྲག་གི་གནད་དོན་ཆགས་པ་ནང་བཞིན་ང་ཚོ་བཙན་བྱོལ་ནང་ལ་ཛ་དྲག་གི་གནད་དོན་ག་རེ་ཆགས་ཟེར་ན། ད་ལྟ་དུས་འདི་ལ་ང་ཚོ་ནུས་མེད་བཟོ་ཐུབ་པ་ཡིན་ན། ཨ་ནི་མ་འོངས་པ་གི་གཞི་རྩ་དེ་བརླག་འགྲོ་གི་རེད། སྡིངས་ཆ་དེ། ཐོག་རྩ་གཅིག་བརྒྱབ་ཐུབ་ཀྱི་མ་རེད། མ་ཐུབ་པ་ཡིན་ན་ང་ཚོ་རྩ་དོན་རྩོད་ཡག་གི་གྲོས་ཆོད་ག་ཚོད་བཞག་པ་ཡིན་པ་ཡིན་ན་ཡང་། བཀའ་མོལ་ག་ཚོད་གནང་བ་ཡིན་པ་ཡིན་ན་ཡང་། འབྲས་བུ་དེ་བློ་ཕམ་པའི་གནས་ཚུལ་ཆགས་སྲིད་པ་ཅིག་རེད། དེ་སོང་ཙང་ད་རིང་དེ་གོ་སྐབས་དེ་འཇུས་བྱས་ནན་ཏན་ཐོག་ནས་ཞུ་ཡ་ལ། ད་རྣམ་པ་ཚང་མ་མི་མང་གིས་བདམས་བཞག་པའི་གི་འགན་འཁྱེར་མཁན་ཅིག་ཡིན་དུས་སྐབས་ལ་ལོ་གཅིག་གཉིས་འདི་ནང་ལ་གཟབ་གཟབ་གནང་རོགས་གནང་། དམིགས་བསལ་གཟབ་གཟབ་གནང་རོགས་གནང་། ད་ནང་ཁུལ་འཛུལ་བྱས་ག་རེ་ཡིན་ནའི་ཆགས་སྲིད་པ་ཅིག་རེད། ག་རེ་ཡིན་ནའི་བཤད་སྲིད་པ་ཅིག་ག་རེ་ཡིན་ནའི་བྲིས་སྲིད་པ་ཅིག་རེད། དེ་ཐུགས་ལ་ཡིན་གཅིག་མིན་གཅིག་བཞག་རོགས་གནང་། དེ་བཞག་པའི་ཐོག་ནས་ཨ་ནི་ང་ཚོ་རིམ་པས་རིམ་པས་རིམ་པས་རྩིག་པ་དེ་སྐྱེད་བྱས་ལོ་ལྔ་དེ་འཁྱོལ་ཐུབ་པ་ཡིན་ན། ཏན་ཏན་རང་ང་ཚོ་གི་རྒྱལ་ཁ་མ་ཐོབ་པ་ཡིན་ནའི་རྒྱལ་ཁ་ཐོབ་པའི་གི་སྡིངས་ཆ་དེ་བརྟན་པོ་བརྟན་ཐུབ་ཀྱི་རེད། དེ་ཡིན་གཅིག་མིན་གཅིག་ཐུགས་ལ་བཞག་རོགས་གནང་ཞེས་བྱས་ཞུ་ཡ་ཡིན། ལྷན་རྒྱས་ནས་གཟིགས་བཞིན་པ་དེ་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བོད་ཟླ་2་པའི་ཚེས་3་དང་སྤྱི་ཟླ་3་པའི་ཚེས་25་རེས་གཟའ་ཉི་མ་རི་འབྲོག་ཟླ་སྐར་གནམ་གྲུ་འབྱུང་འཕྲོད་མེ་ཆུ་འཕྲོད་སྦྱོར་ཞན་པས་རླུང་རྟའི་དར་ལྕོག་འཛུགས་རྒྱུ་དང་གཞན་ཡང་བྱ་བ་གལ་ཆེ་རིགས་འགོ་འཛུགས་བྱེད་པར་འཛེམ་པ་གནང་དགོས། ཡིན་ན་ཡང་ཉིན་གུང་ཆུ་ཚོད་11་དང་སྐར་མ་48་ནས་ཟླ་སྐར་ཐ་སྐར་འབྱུང་འཕྲོད་མེ་རླུང་འཕྲོད་སྦྱོར་བཟང་བས་རི་མགོར་དར་ལྕོག་བཙུགས་པ་དང་ཆང་སའི་རྟེན་འབྲེལ་བྱེད་པ། མི་ཆེན་དཔོན་སོགས་མཇལ་འཕྲད་བྱེད་པ། སྦྱིན་སྲེག་བྱེད་པ་དང་བཀྲ་ཤིས་དགེ་ལེགས་བྱེད་པར་བཟང་བ་ཡིན། ཁྱད་པར་འདིའི་ཉིན་བོད་ཡུལ་རྣམས་ཀྱི་ཕྲུ་གུའི་སྐྱེས་སྐར་གཏོང་ཡ་དང་ཕྲུ་གུ་དམར་འབྱར་ཕྱི་ལ་ཐོག་མར་སྒོ་འདོན་བྱེད་པ། ཕྲུ་གུའི་མིང་འདོགས་པར་ངན་པས་འཛེམ་པ་གནང་དགོས། གལ་སྲིད་འདིའི་ཉིན་ཕྲུ་གུའི་མིང་འདོགས་པ་དང་སྐྱེས་སྐར་གཏོང་རྒྱུ་སོགས་མ་བྱེད་རང་བྱེད་ཐུག་ན་བོད་ཡུལ་རྣམས་ཀྱི་མདོག་རིམས་སུ་རྡོ་རྗེ་རྣམ་བཅུ་བཟུང་འགྲོ་ཅིང་བུ་གསོད་གསོད་ཚོང་བཤིག་ནོར་འཕྲོག་ཏིཏྟ་ཀུ་རུ་ཡེ་སྭཱ་ཧཱ་ཞེས་སྔགས་འདི་ལན་མང་བཟླས་ན་བོད་ཡུལ་རྣམས་ཀྱི་མདོག་ཐུབ་ཀྱི་ཡོད། ཐུགས་རྗེ་ཆེ་གནང་། བོད་ཟླ་2་པའི་ཚེས་4་དང་སྤྱི་ཟླ་3་པའི་ཚེས་26་རེས་གཟའ་ཟླ་བ་རི་འབྲོག་ཟླ་སྐར་ཐ་སྐར་འབྱུང་འཕྲོད་ཆུ་རླུང་ཉིན་རྒྱབ་ཆུ་ཚོད་2་དང་སྐར་མ་12་ནས་ཟླ་སྐར་དྲ་ཉེ་ འཕྲོད་སྦྱོར་མེ་ཆུ་འཕྲོད་སྦྱོར་བཞེངས་པ་མ་ཟད། ས་བདག་དབུ་བླ་ཀྱང་འཁེལ་གྱི་ཡོད་པའི་དུས་རྒྱུན་གྱི་ཕྱག་ལས་གནང་ཞུ་ཡས་མ་གཏོགས། གཞན་ལས་གཞི་གསར་པ་གང་དང་གང་ཡིན་ན་ཡིན་འགོ་བརྩམས་པར་ངན་པས་འཛེམ་པ་གནང་དགོས། ལྷག་པར་དུ་ཡང་དངུལ་སོགས་རྒྱུ་ནོར་ཕྱི་ལ་གཏོང་བར་འཛེམ་པ་གནང་དགོས། གཞན་ཡང་དེའི་ཉིན་དམག་གི་རྣམས་ཀྱིས་དམག་དྲང་བ་དང་ཁ་མཆུ་རྩོད་པ་རྒྱག་པ། དེ་བཞིན་དུ་ཁྲིམས་ལ་ཞུ་གཏུག་བྱེད་པའི་ལས་ལ་ངན་པ་ཡིན་པས་འཛེམ་པ་གནང་དགོས། གལ་སྲིད་དེའི་ཉིན་ལས་དོན་སོགས་མ་བྱེད་ཀ་མེད་ཐུག་ན། དབུ་བླ་གི་བཟློག་ཐབས་དང་དམག་གི་རྣམ་ཀུན་བཟློག་ཐབས་ངེས་པར་དུ་གནང་དགོས། དེ་ཡང་དབུ་བླ་གི་སྒྲིབ་བཅོས་སུ་པགས་ཀྱི་རུས་པ་ཅིག་བཟོས། ཤོག་བུའི་སྟེང་ལག་པའི་རི་མོ་ཞིག་བྲིས་ཏེ་རུས་པ་གི་ཁོག་པར་བཅུག་དེ་བཞིན་དུ་རུས་པ་དེ་ལྟོ་བར་ཨང་ཀི་ལྔ་ཞིག་བྲིས་པས་དབུ་བླ་གི་ཉེས་པ་ཐུབ་པ་ཡིན། དམག་གི་རྣམ་ཀུན་བཟློག་རིམ་དུ་རྒྱལ་མཚན་རྩེ་མོའི་དཔུང་རྒྱན་སྒྲོག་ཨོཾ་མ་ཙི་ཁྲོམ་རེ་ཁྲ་ནག་པ་གསོད། ཞེས་སྔགས་འདི་བགྲངས་པས་ཐུབ་པར་གསུངས་ཡོད། ཐུགས་རྗེ་ཆེ་གནང་།